ཚོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བརྙན་ཐུང་གི་བརྗོད་གཞི་འདི་ནི་རང་འགུལ་ནད་འགོག་ཁྲུང་ནད་ལབ་ནས་ཆགས་ཡོད་འདུག་རང་འགུལ་ནད་འགོག་ཁྲུང་ནད་ལབ་ཡ་དེ་ད་ལྟ་ང་ཚོ་ནད་པའི་གི་ཞིབ་འཇུག་བཞི་པའི་གི་ནང་ལོགས་ལ་ནི་བཞག་བཞག་ཡོད། སྤྱིར་བཏང་ང་ཚོ་ནད་རིགས་ཚང་མ་ལོ་གཅིག་ནི་དབྱེ་བ་ཕྱེ་ཡོང་དུས་ཙམ་ལ་རྩ་བ་ལ་གཞི་བཞག་ནས་ནད་དེ་དབྱེ་བ་ཕྱེ་ཡོང་དུས་ཨ་ནི་ནད་དེ་དབྱེ་བ་བདུན་གྱི་ནང་ཕྱེ་གི་ཡོད་དུས། ད་རིང་ང་ཚོའི་སྐབས་བབ་ཀྱི་བརྙན་ཐུང་དེ་རང་འགུལ་ནད་འགོག་ཁྲུང་ནད་ལབ་དེ་ག་ལ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནད་དེའི་རིགས་སུ་གྱུར་བ་ཚང་མ་ལོ་ཨ་ནི་ད་ལྟ་ཚིག་ནང་ད་ལྟ་ང་ཚོ་བརྗོད་གཞི་ནང་གསལ་བ་བཞིན་ཨ་ནི་ནད་འགོག་མ་ལག་དང་འབྲེལ་བ་ཡོད་པ་ཅིག་ཆགས་འདུག་ཨ་ནི་རང་སོ་སོའི་གི་གཟུགས་པོའི་ནང་ཡོད་རྒྱུ་གི་ནད་འགོག་མ་ལག་དེ་ཚོས་ཀྱི་སོ་སོའི་གཟུགས་པོའི་ཆ་ཤས་ངེས་ཅན་སོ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 ་རང་དེ་ངོ་མ་ཤེས་ནས་རང་སོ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 འི་གཟུགས་པོའི་ཆ་ཤས་དབང་པོ་ལ་སོགས་པ་དེ་ཚོ་ལ་ཨ་ནི་དམག་འཐབ་བྱས་ནས་ནད་འགོག་མ་ལག་གིས་སོ་སོའི་གཟུགས་པོའི་ནད་འགོག་མ་ལག་གིས་སོ་སོའི་གཟུགས་པོའི་ཆ་ཤས་ངེས་ཅན་ཅིག་ལ་དམག་འཐབ་བྱེད་པའི་དབང་གིས་ཨ་ནི་དེའི་རིགས་སུ་གྱུར་བའི་ན་ཚ་དེ་ལ་ང་ཚོ་ག་ལབ་འདུག་ན་རང་འགུལ་ནད་འགོག་ཁྲུང་ནད་ལབ་འདུག་ཨིན་སྐད་ཐོག་ནས་ང་ཚོས་རང་འགུལ་ནད་འགོག་ཁྲུང་ནད་ལ་Autoimmune Disease་ལབ་ནས་ཞུ་འདུག་ཨ་ནི་དེ་དང་འབྲེལ་བའི་གི་ད་ང་ཚོ་གི་ཀློག་དེབ་ཀྱི་ཤོག་གྲངས་15་དང་16་ནང་ལ་གསལ་འདུག་རྒན་རྣམ་པ་ཚོ་དེ་ནང་ལ་གཟིགས་རོགས་གནང་། ད་ང་ཚོས་རང་འགུལ་ནད་འགོག་ཁྲུང་ནད་ཀྱི་དཔེ་མཚོན་ག་རེ་འཁྱེར་ཡོད་ལབ་ན། ནད་འདིའི་འོག་སུ་ཨ་ནི་བྱེ་བྲག་པ་ནད་མང་པོ་ཡོད་རེད། དེ་ལས་དེ་རིང་ང་ཚོས་དཔེ་མཚོན་གཅིག་རང་ཅིག་འཁྱེར་བསྡད་ཡོད། དཔེ་མཚོན་འདི་ག་རེ་ཆགས་འདུག་ན་ཁྲོན་གྱི་ནད་གཞི་ལབ་དེ་ཆགས་ཡོད་འདུག་ཁྲོན་ལབ་དེ་ནི་ནད་ཅིག་གི་མིང་ཅིག་ཆགས་ཡོད་རེད། དེ་ལ་ངེད་ཀྱིས་ཨིན་སྐད་ཐོག་ནས་བྲིས་བཞག་ཡོད། ད་ཁྲོན་གྱི་ནད་འདི་ག་རེ་རེད་ལབ་ན་རང་འགུལ་ནད་འགོག་ཁྲུང་ནད་ཀྱི་དཔེ་མཚོན་ཅིག་ཆགས་བསྡད་ཡོད། ད་ཁྲོན་ནད་གཞི་དེ་གི་ནད་འདི་ག་འདྲ་འདྲ་བོ་ཅིག་ཡོད་རེད་ལབ་པ་ཡིན་ན། སྤྱིར་བཏང་ང་ཚོའི་གཟུགས་པོའི་ནང་ལོགས་ལ་ཁོག་སྨད་ཕྱོགས་དེ་ལ་ཨ་ནི་གཟུགས་པོའི་ཁོག་སྨད་ལབ་དུས་ཙམ་ལ་ད་ལྟ་ང་ཚོ་གི་ག་པར་ཚུད་ཀྱི་ཡོད་ལབ་ན་ཕོ་བ་དང་ཕོ་བ་དང་ཨ་ནི་རྒྱུ་མ་ཆུང་བ་བྱས། རྒྱུ་མ་ཆེ་བའི་ནང་ལོགས་ལ་ཨ་ནི་ནད་འགོག་མ་ལག་གིས་སོ་སོའི་གཟུགས་པོའི་ཆ་ཤས་ཡིན་པ་ཅིག་ངོས་འཛིན་མ་ཐུབ་ནས་ཕྱི་ལོགས་ནས་སླེབས་པའི་ཆ་ཤས་འདྲ་བོ་དང་འབུ་འདྲ་བོ་དེ་འདྲ་འདུག་བསམ་ནས་ཨ་ནི་ད་ག་ལོར་ངོ་རྟགས་མ་ཆོད་ནས་སོ་སོའི་གཟུགས་པོ་དེ་ངོ་རྟགས་མ་ཆོད་ནས་ཨ་ནི་ག་རེ་ཡོང་གི་ལབ་ན་སོ་སོའི་གཟུགས་པོ་ལ་སོ་སོས་ཀྱི་རྨས་སྐྱོན་བཏང་ཡ་དེ་ཡོང་གི་འདུག་འདི་ལ་རྨས་སྐྱོན་བཏང་བ་སོང་ཙང་ད་ང་ཚོས་ཀྱི་ག་རེ་ཡོང་གི་འདུག་ལབ་ན་རྨས་སྐྱོན་བཏང་སའི་གི་མཚམས་དེ་ལ་ཨ་ནི་ཚ་བོ་ཆགས་ཡ་དང་ཨ་ནི་སྐྲངས་ཡ་དང་དེ་འདྲ་ཡོང་གི་འདུག་བྱས་ཙང་ཁྲོན་གྱི་ནད་གཞི་དེ་གཙོ་བོ་དེ་ཁོག་སྨད་ཕྱོགས་ལ་ང་ཚོ་ཚ་གྲང་གི་རིགས་སུ་རིགས་དེ་འདྲ་ཡོང་བ་ཞིག་དང་འོ་དེ་ང་ཚོ་གི་ཁྲོན་གྱི་ནད་གཞི་ལབ་ཀྱི་འདུག་ད་ཁྲོན་གྱི་ནད་དེ་ནི་རིགས་མང་པོ་འདུག་དེ་ལས་གཙོ་བོ་དེ་ང་ཚོ་ག་རེ་མཁྱེན་དགོས་འདུག་ལབ་པ་ཡིན་ན་ཁྲོན་ནད་དེ་ད་ལྟ་འདི་ན་གསལ་བ་བཞིན་ད་ལྟ་ང་ཚོའི་ནད་འགོག་མ་ལག་གིས་སོ་སོའི་གཟུགས་པོ་ཆ་ཤས་ངོ་མ་ཤེས་པའི་དབང་གིས་སོ་སོའི་གཟུགས་པོ་ལ་སོ་སོས་ཀྱིས་དམག་འཐབ་བྱེད་ཡ་དེ་འདྲས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ནད་འཁྲུག་དེ་ཚོ་ཡོང་གི་ཡོད་རེད། བྱས་ཙང་ཁྲོན་གྱི་ནད་དེ་ད་ལྟའི་གི་གནས་སྐབས་དེ་ལ་ད་ང་ཚོ་ཁོག་སྨད་ཕྱོགས་དེ་ལ་ནད་འགོག་མ་ལག་གིས་དམག་འཐབ་བྱས་པ་སོང་ཙང་རྨས་སྐྱོན་ཤོར་ནས་དེ་ལ་ང་ཚོས་ཀྱི་རྨ་ཁ་ཆགས་ཡ་དང་གཉན་ཁ་རྒྱག་ཡ་དང་ཚ་བ་འཕར་ཡ་དེ་ཡོང་གི་འདུག་དེའི་རིགས་སུ་གྱུར་པའི་གི་ནད་དེ་ལ་ང་ཚོས་ཁྲོན་གྱི་ནི་རང་འགུལ་ནད་འགོག་ཁྲུང་ནད་ལབ་ཀྱི་འདུག་ད་ཁྲོན་གྱི་ནད་དེ་ན་ཚར་བ་ཡིན་ན་ཨ་ནི་ག་རེ་ཡོང་གི་འདུག་ལབ་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ཕོ་བ་ཕྱོགས་དེ་ལ་ཨ་ནི་རྨ་ཁ་ཤོར་བ་ཡིན་ན་ཁ་ལག་འཇུ་མ་ཐུབ་པ་དང་ཞིབ་ཞིབ་བཟོས་མ་ཐུབ་པ་དང་ཟས་ཀྱི་ངོ་བོ་དེ་འགྱུར་མ་ཐུབ་པ་དེ་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་ལ་ག་ལེ་ག་ལེ་ཨ་ནི་ཟ་ཡ་གི་དང་ཁ་ལག་ཟ་ཡ་གི་དང་བ་བརླག་ཡ་དང་དེས་མཚོན་པའི་གི་ཨ་ནི་ལུས་ཀྱི་ལྗིད་ཚད་དེ་ཤོར་ཡ་དང་ཨ་ནི་དེ་འདྲའི་དུས་ཚོད་མང་པོ་ཕྱིན་པ་ཡིན་པས་ན་ཨ་ནི་སེམས་ནང་ལོགས་ལ་དེ་ལ་ང་ཚོ་ཡིད་མི་བདེ་བ་ཆགས་ཡ་དང་ཡི་མུག་གི་གནས་བབ་དེ་འདྲས་ཨ་ནི་ག་ལེ་ག་ལེ་ལྷུང་ཡ་གི་ཉེན་ཚབས་དེ་འདྲས་འདུག་ད་ན་ཚ་འདིའི་རིགས་སུ་གྱུར་བ་དེ་ཚོ་ང་ཚོ་སྤྱིར་བཏང་ཨ་ནི་ཁྲོན་གྱི་ནད་དེ་ག་རེ་ག་རེ་གི་ཁོངས་སུ་ཚུད་རེད་ལབ་པ་ཡིན་ན་ང་ཚོ་གི་ཚ་གྲང་གི་རིགས་ཀྱི་ཁོངས་སུ་ཚུད་ཀྱི་འདུག་ར། ཚ་གྲང་ལབ་དུས་ཨིན་སྐད་ཐོག་ནས་ད་IBD་ལབ་འདུག IBD་ལབ་དུས་Inflammatory Bowel Disease་ལབ་རེད་བ། ད་འདི་ཡིན་དུས་ཙམ་ལ་ང་ཚོ་གི་མཁྱེན་དགོས་གཅིག་ལ་ནད་འདི་གི་ནད་རྟགས་ག་རེ་ག་རེ་ཡོང་གི་ཡོད་རེད་ལབ་ཀྱི་ར། འོ་འདི་དེ་འདྲའི་འདྲ་བོ་ཅིག་རེད་ཤག་ད་ཁྲོན་གྱི་ན་ཚའི་གི་ནད་རྟགས་དེ་བཤལ་ནད་དང་ཚ་བ་རྒྱས། ངལ་བ་ཆགས་ཡ། ཨ་ནི་གྲིབ་གཟུགས་ཆུང་ཆུང་དེ་འདྲ་ཡོང་ཡ་དང་ཨ་ནི་ཆབ་ཆིང་ནང་ཁྲག་ཐོན་ཡ་དང་ཨ་ནི་ཁ་ལ་རྨ་རྒྱས་དང་ཟས་ལ་དང་བ་ཆུང་བ་འགྲོ་ཡ་དང་ཨ་ནི་ཤ་སྐམ་ཡ་དང་བཤང་ལམ་ལ་ན་ཟུག་ཡོང་བ་དང་དེ་འདྲ་ཡོང་གི་འདུག་ད་དེའི་ནང་ལོགས་ནས་ངལ་བ་ལབ་ན་ང་ཚོ་སྤྱིར་བཏང་དཀའ་ལས་ཁག་ཡ་དེ་ཚོ་ལ་ཡོད་རེད། ཨ་ནི་གྲིབ་གཟུགས་ཆུང་ཆུང་ལབ་དུས་ཙམ་ལ་ཨ་ནི་ད་ཟུག་རྒྱག་ཡ་དང་ཟུག་ཁོག་སྨད་ཕྱོགས་ལ་ཟུག་རྒྱག་ཡ་ནི་འདྲའི་དཀའ་ངལ་འཕྲད་ཡ་དེ་ལབ་འདུག་ཨ་ནི་དེ་ཚོ་ཁྲོན་གྱི་ནད་གཞི་གི་ནད་རྟགས་འཕྲད་འདུག་ད་ནད་རྟགས་དེ་ཚོ་ཚང་མ་ཡོད་པ་ཡིན་ན་ཨ་ནི་ཡང་ན་ཚ་དེ་ཡོད་པ་ཅིག་ཁྱབ་ཀྱི་མི་འདུག་ད་དེ་སྨན་ ང་ཚོའི་སྨན་ཁང་ལ་འགྲོ་ནས་བརྟག་དཔྱད་བྱེད་དགོས་པ་ཆགས་ཀྱི་འདུག་བརྟག་དཔྱད་ནང་ལོགས་ལ་རྒྱུ་མ་ནང་པར་རྒྱུ་མ་ནང་ལོགས་ལ་ཨ་ནི་ཡང་པར་དེ་འདྲ་རྒྱག་པ་དང་དེ་འདྲའི་ཡང་ཐོག་ནས་དཔྱད་ཐབས་ད་ག་ལ་ན་ཚ་དེ་ཡོད་མེད་དཔྱད་ཐབས་བྱེད་ཀྱི་འདུག་སྤྱིར་བཏང་ང་ཚོ་ནུབ་ཕྱོགས་པའི་གི་ནི་ཀྲོ་ཧོན་གྱི་ནད་རིགས་དེ་ལ་ནི་ག་འདྲ་བྱས་ནས་བཅོས་ཐབས་བྱེད་ཀྱི་འདུག་ལབ་པ་ཡིན་ན། ད་ཀྲོ་ཧོན་གྱི་ནད་གཞི་དེ་ད་ལྟ་ང་ཚོ་གི་རང་འགུལ་ནད་འགོག་འཁྲུག་ནད་ཀྱི་ནད་དེ་ཡིན་དུས་ཙམ་ལ། དེའི་རིགས་སུ་གྱུར་བའི་གི་ནད་དེ་ནི་སྤྱིར་བཏང་ཚན་རིག་པའི་གི་ནད་དེ་མ་རྩ་དངོས་གནས་ག་ལབ་རེད། ཁོ་རྩ་བ་དངོས་གནས་ག་བ་ནས་ཡོང་ཡོད་མེད་ཞེ་དྲག་ངོ་ཐག་ཆོད་ཐུབ་མི་འདུག་སྨན་བཅོས་བྱེད་ཡ་དེ་ཡང་ནི་དཀའ་ལས་ཁག་པོ་ཆགས་བསྡད་ཤག་ཡིན་ན་ཡང་ད་ལྟ་ཀྲོ་ཧོན་གྱི་ནད་ལ་མཚོན་པ་ཡིན་ན་ཨ་ནི་ང་ཚོ་གི་སྐབས་འགར་ད་ང་ཚོ་ཀྲོ་ཧོན་ནད་ན་ཚ་ཡོད་མཁན་གྱི་མི་གང་ཟག་སོ་སོ་སོ་གི་ཟས་སྤྱོད་སྟངས་དེ་ལ་འགྱུར་བ་བཏང་ཡ་དང་། ཨ་ནི་སྐབས་རེ་ནི་མི་ཚེ་གི་གཉེན་གནོད་ད་གནོད་ཉེན་འདི་ཡོད་རེད་བ། ད་ང་ཚོ་གནོད་ཉེན་ལབ་ན་སི་ཊེ་རེ་སི་ལབ་ཡོད་རེད་བ། ཨིན་སྐད་ཐོག་ནས་འོ་འདི་གནས་སྟངས་འདི་ཡང་རུ་བཏང་ཡ་འགྲོ་དང་། ཨ་ནི་ངལ་གསོ་མང་ཙམ་བཏང་དགོས་ད་དེ་འདྲའི་གི་གནས་སྟངས་ཡོང་གི་འདུག་སྐབས་རེ་དེ་རང་གཉིས་ཀ་གི་ཕན་ནུས་མ་ཐོན་པ་ཡིན་ན་ཨ་ནི་དེའི་རྗེས་སུ་ནི་འཇུ་བྱེད་མ་ལག་གི་ཆ་ཤས་ངེས་ཅན་ད་ལྟ་རྨས་སྐྱོན་ཤོར་ས་ཅིག་ཡོད་མ་རེད་ད། ད་ལྟ་ནད་འགོག་མ་ལག་གི་དམག་འཐབ་བྱེད་སའི་གི་ཕྱོགས་དེ་ནི་བཅད་པ་ག་ཅི་དང་ན་གཤག་བཅོས་བྱེད་དགོས་ཀྱི་འདུག་ད་དེ་འདྲ་དཔེ་རིས་ནང་ལ་ག་རེ་གསལ་ཡོད་རེད་ལབ་པ་ཡིན་ན་དེ་རྒྱུན་ལྡན་མི་གཅིག་གི་རྒྱུ་མ་དེ་ཆགས་ཀྱི་འདུག་རྒྱུ་མ་གི་བྱེད་ལས་གཙོ་བོ་དེ་ང་ཚོ་ཁ་ལག་ཞིབ་ཞིབ་བཏང་ཚར་བ་ནས་མར་བཅུད་དེ་འཐེན་ཡ་དེ་ཡིན་དུས་ཙམ་ལ་བཙིར་ཡ་དང་ནང་ལོགས་ཀྱི་བཅུད་དེ་མར་འཐེན་ཡ་ཡིན་དུས་དེའི་ནང་ལོགས་ལ་ང་ཚོ་ཤ་ག་ལབ་རེད། ཤ་ལྟེབ་རྩེག་རྒྱག་རྒྱུ་དེ་འདྲ་མང་པོ་ཅིག་རྩིས་ཁྲའི་གི་ཆེད་དུ་ཡོད་དུས་ཙམ་ལ་དེ་འདྲའི་འགྲོ་མཐོང་ཡ་འདུག་ར། ཡིན་ན་ཡང་ད་ཀྲོ་ཧོན་གྱི་ནད་གཞི་ཡོད་རྒྱུ་མི་དེ་གི་གཟུགས་པོའི་ནང་ལ་ག་རེ་ཡོང་གི་ལབ་ན་ཨ་ནི་དེ་འདྲའི་ད་ང་ཚོ་རྒྱུ་མ་གི་ནང་སྦུག་དེ་ལ་ཨ་ནི་ག་ལབ་རེད། རིལ་རིལ་དེ་འདྲའི་རྡོ་རིལ་རིལ་དེ་འདྲའི་རྡོ་རིལ་རིལ་ལབ་ན་ག་ལབ་རེད་ད། རྡོག་རྡོག་རིལ་རིལ་དེ་འདྲའི་ཆགས་རྒྱུ་དེ་འདྲ་མཐོང་ཡ་འདུག་ར། འདི་ཙམ་དུ་མ་ཟད་ཨ་ནི་རྒྱུ་མ་སྒང་ལ་ཚི་ཤ་དེ་འདྲའི་མང་པོ་ཅིག་ཁེངས་བསྡད་རྒྱུ་དེ་འདྲའི་ཨ་ནི་གློག་པར་རྒྱག་པ་ཡིན་ན་མཐོང་ཡ་འདུག་ར། དེ་ལས་དུས་ཀྲོ་ཧོན་གྱི་ནད་དེ་ཚབས་ཆེན་པོ་ཆགས་དུས་འདི་ལ་ང་ཚོ་རྨ་ཁ་ཆགས་པ་དང་རྒྱུ་མ་དེ་ཆེ་རུ་འགྲོ་བ་དང་ཨ་ནི་ད་ཚི་ཤ་དེ་འདྲ་ཕོག་ཡ་དང་དེ་འདྲ་ཡོང་གི་འདུག་ད་ནད་རིགས་འདིའི་རིགས་སུ་གྱུར་བ་དེ་ཚོ་ང་ཚོ་བཅོས་ཐབས་བྱས་ལ་དཔེ་ནི་ད་ལྟ་རང་འགུལ་ནད་འགོག་འཁྲུག་ནད་ཀྱི་རིགས་སུ་གྱུར་བ་དེ་ཚོ་བཅོས་ཐབས་བྱས་དཀའ་ལས་ཁག་པོ་ཆགས་བསྡད་འདུག་འདི་ཆགས་པའི་རྒྱུ་མཚན་དེ་ག་རེ་ཞིག་ལབ་ན་རྩ་བ་དེ་ན་ཚ་དེ་བསླང་ཡ་གི་རྒྱུ་གཙོ་བོ་དེ་ངོ་ཐག་ཆོད་ཐུབ་མེད་དུས་ནི་ནད་དེ་བཅོས་ཐབས་བྱེད་ཁག་པོ་འདྲ་ཅིག་ཆགས་ཡོད་འདུག།